བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཚང་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ད་རིང་བོད་རྒྱལ་ལོ་2137བོད་ཟླ་11པའི་ཚེས་30གནམ་གང་དང་། ཕྱི་ལོ་2011ལོའི་ཟླ་བ་དང་པོའི་ཚེས་4ཉིན་གྱི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་ཞུ་མཁན་ང་རྣམ་རྒྱལ་ཚེ་དབང་ཡིན། ད་རིང་ཤེས་རབ་དགའ་ཚལ་སློབ་གླིང་ངམ་སོག་སྒར་སློབ་གྲྭའི་འཛིན་སྐྱོང་སམ་བྷོ་ཊའི་ཁྱབ་ཁོངས་སུ་སྤོ་སྒྱུར་ལས་རིམ་ཟིན་ནས་མཇུག་བསྡོམས་ཀྱི་རྟེན་འབྲེལ་མཛད་སྒོ་ཤེས་རབ་དགའ་ཚལ་སློབ་གླིང་གི་ཚོགས་ཁང་ཆེན་མོའི་ནང་གནང་ཡོད་པ་རེད། དེ་དང་1993ཕྱི་ཟླ་3པའི་ཚེས་7ཉིན་ནི་བོད་ནས་གསར་དུ་འབྱོར་བའི་ནི་མི་107དེ་ནས་རང་ལོ་18ནས། ཤེས་རབ་དགའ་ཚལ་སློབ་གླིང་ནི་བོད་ནས་གསར་དུ་འབྱོར་བཞིན་པའི་བོད་རིགས་གཞོན་སྐྱེས་ཚོར་སློབ་སྦྱོང་སྤྲོད་རྒྱུའི་ཆེད་དུ་བཙུགས་པའི་སློབ་གྲྭ་ཞིག་རེད། སློབ་གྲྭ་འདི་ནི་སྤྱི་ལོ་1993ལོའི་ཟླ་བ་3པའི་ཚེས་7ཉིན་གསར་འཛུགས་གནང་བ་ཞིག་ཡིན་པ་དང་། ཐོག་མའི་ཆར་སློབ་གྲྭ་འདིའི་མིང་ལ་སོག་སྒར་སློབ་གྲྭ་ཞེས་བརྗོད་ཀྱི་ཡོད། རྗེས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཤེས་རབ་དགའ་ཚལ་སློབ་གླིང་ཞེས་པའི་མཚན་གནང་བ་རེད། སློབ་གྲྭ་འདིའི་དམིགས་ཡུལ་གཙོ་བོ་ནི་བོད་ནས་གསར་དུ་འབྱོར་བཞིན་པའི་གཞོན་སྐྱེས་ལོ་ན་18ཡན་དང་30མན་ཆད་ཚོར་དེང་དུས་ཀྱི་སློབ་སྦྱོང་སྤྲོད་རྒྱུ་དེ་ཡིན། སློབ་གྲྭ་འདིའི་ནང་ཡོད་པའི་སློབ་ཕྲུག་རྣམས་བོད་ནང་སློབ་སྦྱོང་གོ་སྐབས་ཐོབ་པ་དང་མ་ཐོབ་པ་ཅི་རིགས་ཤིག་ཡོད། འོན་ཀྱང་རྒྱ་གར་དུ་རང་རང་འདོད་མོས་ཀྱི་སློབ་སྦྱོང་བྱེད་རྒྱུའི་གོ་སྐབས་ཤིག་ཐོབ་ཡོང་བསམ་ནས་རང་ཉིད་ཀྱི་ཡོད་ཚད་བློས་བཏང་ནས་ཧི་མ་ལ་ཡའི་འཁྱགས་རོམ་གྱི་ལམ་ཁ་འདི་བརྒྱུད་ནས་བཙན་བྱོལ་དུ་ཡོང་བ་ཤ་སྟག་རེད། སློབ་གྲྭ་འདི་ནས་ཁོང་ཚོར་བོད་ཡིག་གཙོ་བོར་གྱུར་བའི་དབྱིན་ཡིག་དང་འཚེམ་བཟོ། ལྷ་བྲིས། ཤིང་བཟོ་སོགས་ལག་ཤེས་སློབ་སྦྱོང་ཁག་དང་། དེ་བཞིན་རང་ཉིད་གནས་ཡུལ་རྒྱལ་ཁབ་དང་མཐུན་པའི་ཉིན་རེའི་འཚོ་བ་སྐྱེལ་སྟངས་ཐོག་ལ་ཡང་སློབ་སྦྱོང་སྤྲོད་ཀྱི་ཡོད་པ་རེད། སློབ་གྲྭ་འདིའི་ནང་ཁོང་ཚོར་ལོ་ལྔའི་རིང་སློབ་སྦྱོང་བྱེད་རྒྱུའི་གོ་སྐབས་གནང་གི་ཡོད། དུས་ཡུན་དེའི་རིང་སློབ་ཕྲུག་ཚོས་བོད་ཡིག་དང་དབྱིན་ཇིའི་སྐད་ཡིག་གཉིས་འབྲི་ཀློག་ཤེས་ཐུབ་པ་ཞིག་ཡོང་གི་ཡོད་པས་མ་ཚད། དེ་དང་མཉམ་དུ་དེང་དུས་དང་མཐུན་པའི་ཀམ་པུ་ཊར་སློབ་སྦྱོང་ཡང་སྤྲོད་ཀྱི་ཡོད་པ་རེད། ལོ་ལྔའི་སློབ་སྦྱོང་གི་དུས་ཡུན་རྫོགས་སྐབས་སློབ་ཕྲུག་ཚོར་རྒྱ་གར་རྒྱལ་ས་ལྡི་ལིར་ཀམ་པུ་ཊར་ཐོག་ལ་དམིགས་བསལ་གྱི་སློབ་སྦྱོང་བྱེད་རྒྱུའི་གོ་སྐབས་ཀྱང་གནང་གི་ཡོད་པ་རེད། སློབ་གྲྭ་འདི་ཐོག་མར་སྣེ་ལེན་ཁང་ནས་བོད་ནས་ཕེབས་པའི་གཞོན་སྐྱེས་ཚོར་དམིགས་བསལ་སློབ་སྦྱོང་སྤྲོད་རྒྱུའི་ཆེད་དུ་བཙུགས་གནང་བ་ཞིག་རེད། སྤྱི་ལོ་2002ལོར་སློབ་གྲྭ་འདིའི་འཛིན་སྐྱོང་ཆ་ཚང་སྣེ་ལེན་ཁང་གིས་བོད་གཞུང་ཤེས་རིག་ལས་ཁུངས་སུ་རྩིས་འབུལ་ཞུས་པ་ཞིག་དང་། ད་ཆ་ཤེས་རིག་ལས་ཁུངས་ནས་སམ་བྷོ་ཊའི་ཁྱབ་ཁོངས་སུ་སྤོ་གནང་གི་ཡོད་པ་རེད། བོད་གཞུང་ཤེས་རིག་དྲུང་ཆེ་མཆོག་གིས་ཤེས་རབ་དགའ་ཚལ་སློབ་གླིང་སམ་བྷོ་ཊའི་ཁྱབ་ཁོངས་སུ་སྤོ་རྒྱུའི་རྒྱུ་མཚན་དང་གནས་སྟངས་ངོ་སྤྲོད་གནང་དོན། ཤེས་རབ་དགའ་ཚལ་སློབ་གླིང་འདི་སྤྱིར་བཏང་སློབ་ཁང་ཅིག་བྱས། འདིའི་ནང་ནས་ཏོག་ཙམ་ཅིག་དམིགས་བསལ་གྱི་སློབ་ཁང་ཅིག་ཆགས་བསྡད་ཡོད་རེད། ལོ་ཡར་སླེབས་པའི་སློབ་ཁང་ཆགས་བསྡད་ཡོད་རེད། 2002ལོ་ལ་སྔས་མ་སྣེ་ལེན་གྱིས་འཛིན་སྐྱོང་གནང་བའི་གཞུག་ལ་ད་ལྟ་བཀའ་ཤག་གི་ཐོག་ནས་ད་ག་ནས་སློབ་ཁང་ཅིག་ཡིན་ཙང་ཤེས་རིག་ལས་ཁུངས་ཀྱིས་འཛིན་སྐྱོང་བྱས་ན་ཡག་གི་རེད་ལབ་བྱས་ཤེས་རིག་ལས་ཁུངས་ལ་མར་གནང་བ་རེད། ད་དེ་ནས་ད་ལྟ་བར་དུ་ཤེས་རིག་ལས་ཁུངས་ཀྱི་འོག་ལ་འཛིན་སྐྱོང་བྱེད་ཆེད་རེད། རྐང་མ་གི་འགན་འཛིན་དང་བཅས་འཛིན་སྐྱོང་གི་སྒྲོམ་གཞི་ཟུར་དུ་ཡོད་རེད་དེ། ད་གང་ལྟར་ཧ་ལམ་ཧ་ལམ་རྩིས་ལ་སོགས་པ་ད་ཚང་མ་ལོ་གང་ལྟར་ལས་ཁུངས་རང་ནས་འཛིན་སྐྱོང་བྱེད་དགོས་མཁན་འདྲ་པོ་ཅིག་གནས་སྟངས་ཆགས་བྱས་བསྡད་པ་རེད། ད་དེ་ཟླ་ཉིན་གཞེས་ཉིན་དུ་བ་གཅིག་ནས་གལ་ཆེ་ཤོས་ཀྱི་རྒྱུ་མཚན་དེ་འདི་རེད། སློབ་གྲྭ་དང་སློབ་ཁང་ཟེར་མཁན་འདི་ཁོ་རང་རང་གི་འཛིན་སྐྱོང་བྱེད་མཁན་གྱི་སྡེ་ཚན་ཅིག་མ་གཏོགས་གཞུང་གི་ལས་ཁུངས་ཅིག་གིས་དེ་འཛིན་སྐྱོང་བྱེད་ཡ་དེ་ག་དུས་ཡིན་ན་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད། ཤེས་ཡོན་གྱི་ལས་དོན་ལ་སོགས་པ་དེ་གས་དེ་ཏག་ཏག་ཅིག་ཡོང་གི་ཡོད་མ་རེད། གནད་འགག་ཆེ་ཤོས་ཀྱི་རྩ་དོན་ར་བ་ཁོ་དེ་རེད། ཨ་ནི་ཤེས་རིག་གི་འཛིན་སྐྱོང་བྱས་པའི་རིང་ལ་ཡང་དེ་བ་ཉམས་མྱོང་གི་ཐོག་ནས་ཅིག་གི་མ་གི་གང་ས་ཅི་ཐད་ནས་ཅིག་ཏོག་ཙམ་ཏོག་ཙམ་དཀའ་ངལ་འཕྲད་ཡ། ཕན་ཚུན་གཉིས་ཀ་ལ་དཀའ་ངལ་འཕྲད་ཡ་སོགས་དེ་འདྲའི་ཉམས་མྱོང་མང་པོ་བྱུང་བ་རེད། བྱས་ཙང་ད་དེ་འདྲའི་ཐོག་ནས་ནི་ད་གཅིག་དེ་རེད། གཉིས་པ་དེ་མ་གི་གི་འཛིན་སྐྱོང་བྱེད་སྟངས་དང་། སློབ་གྲྭའི་ཅིག་དགེ་རྒན་ལས་བྱེད་ཚུན་ཚོད་ཅིག་ཁེ་ཕན་ལ་སོགས་པ་དང་། ནི་དེ་འདྲའི་མང་པོ་ཅིག་སྔས་མ་ནས་དེ་སམ་བྷོ་ཊ་དང་གཅིག་མཚུངས་དགོས་ཡ་དེ་ཅིག་གསུངས་ཡོད་རེད། ཁོ་རང་ཚོས་དེ་གཅིག་མཚུངས་དགོས་ཡོད་འདུག་ཞུས་བསྡད་བྱས། དེ་འདྲ་ཆགས་བསྡད་ཡོད་རེད། བྱས་ཙང་ད་རྩ་བའི་གནས་སྟངས་དེ་གའི་དེ་ལ་གཞི་བཞག་བྱས་ཟླ་ཉིན་གཅིག་ནས་ད་དེ་སམ་བྷོ་ཊ་རང་གི་འོག་ནས་བྱས་ཐུབ་བྱུང་བ་ཡིན་ན་ད་དེ་དམིགས་ཡུལ་དེ་གའི་ཚང་མ་འགྲུབ་ཀྱི་འདུག་དང་པོ་དེ་སློབ་གྲྭ་འཛིན་སྐྱོང་བྱེད་མཁན་གྱི་ཁོ་ཆེད་ལས་སྡེ་ཚན་འདྲ་པོ་ཅིག་རང་གིས་འཛིན་སྐྱོང་བྱེད་ཡ་ཡོད་པ། ཨ་ནི་གཉིས་པ་དེ་མ་གི་ཤེས་ཡོན་དང་འབྲེལ་བ་དང་སློབ་གྲྭ་འཛིན་སྐྱོང་ཐོག་ལ་རྟག་པར་རེ་ཞིག་ཕ་གི་འགན་འཁྱེར་མཁན་གྱི་ལས་ཁུངས་ངོ་མ་ཅིག་ཡོད་པ་བྱས། ལས་ཁུངས་ཅིག་གིས་ཅིག་ཅོག་ལ་མ་ཅོག་བྱས་བྱས་རེད་བ། ཞོར་ལས་དང་ཅོག་ལ་མ་ཅོག་ཅིག་ག་དུས་ཡིན་ན་འཐུས་ཤོར་གི་རེད་བ། དེ་མེད་པ། མ་གི་གི་གནས་སྟངས་ག་ས་སྒྲིག་གཞི་ལ་སོགས་པ་དང་ཅིག་དགེ་རྒན་ལས་བྱེད་ཀྱི་ལས་ཀ་བྱེད་སྟངས་དང་དེ་འདྲ་མང་པོ་ཅིག་སམ་བྷོ་ཊ་ལ་དཔེ་བསྟན་བྱས་བྱས་བསྡད་ཡོད་རེད་བ། ད་དཔེ་དང་ཅིག་གི་འདྲ་པོ་རེད་ཟེར་ཡ་དེ་འདྲ་མ་ཡིན་པ་བྱས། ད་ཁོ་རང་རང་གི་འོག་ལ་ཕྱིན་པ་ཡིན་ན་ད་མ་གི་ རྙོག་དྲ་ཉུང་བ་དང་ལས་སླ་བ་ཅིག་རྒྱུ་མཚན་དེ་འདྲས་བྱས་བྱས་ནས་ནི་ཡར་བཀའ་ཤག་ལ་འཆར་གཞི་དང་བཀའ་འཁྲོལ་སྙན་ཞུ་ཕུལ། འདི་མ་དང་པོ་རྩ་བའི་ཆ་ནས་བཀའ་འཁྲོལ་ཨ་ནི་དེའི་གཞུག་ལ་ཡིག་ཆ་ལ་སོགས་པ་དང་དེ་འདྲ་ཅིག་ད་ཧ་ལམ་ཧ་ལམ་ལོ་གཅིག་འགོར་བ་རེད། བྱས་བྱས་ད་གང་ལྟར་ད་ལྟ་མ་ད་ཚང་མ་ལོ་འགྲིག་བྱས་ནས་འོ་རྒྱུ་མཚན་དེ་འདྲ་རེད། ད་ད་ལྟ་སམ་བྷོ་ཊའི་གི་ཁྱབ་ཁོངས་སུ་ཡ་དུས་སུ་ལྟོས་པར་བྱས་ན་ཨ་ནི་མ་གིའི་སློབ་གྲྭ་འདི་གི་ཐོག་ལ་ཡ་དམིགས་བསལ་གྱི་ཅིག་ཁྱད་པར་འདྲ་ག་འདྲ་ཞིག་འགྲོ་གི་ན་ཅིག་དམིགས་བསལ་ཁྱད་པར་འགྲོ་ཡ་གནས་ཚུལ་ཁ་ཤས་ཅིག་རང་ཡོད་རེད་བསམ་གི། དང་པོ་དེ་མ་གིའི་དམིགས་བསལ་སློབ་གྲྭ་ཅིག་བྱས། སྔས་མ་ད་ལྟ་ད་བཀའ་ཤག་དང་ཤེས་རིག་ལས་ཁུངས་ད་ག་ནང་བཞིན་སྣེ་ལེན་དང་དེ་འདྲའི་སྐབས་ནས་ཕར་ཐོག་མ་ཐོག་མ་ཛ་དྲག་སྐབས་ལ་བསྒྲིགས་བཞག་པའི་གི་ལས་རིམ་འདྲ་བོ་དང་སྒྲོམ་གཞི་རེ་ཞིག་ཡོད་རེད། ད་དེ་ཤེས་རིག་ལས་ཁུངས་ཀྱིས་རྩིས་ལེན་པའི་སྐབས་ནས་དེ་མ་གིའི་གི་གནས་སྟངས་མང་པོ་ཅིག་གི་ཐོག་ནས་འཚམ་གྱི་མེད་པ། ཤེས་རིག་ལས་ཁུངས་ཀྱིས་གཟིགས་ཡོད་རེད། དཔེར་ན་ད་ལྟ་དཔེ་མཚོན་འདྲ་པོ་གཅིག་ཞུས་པ་ཡིན་ན་མ་གིའི་ལོ་སླེབས་བསྡད་མཁན་གྱི་ན་གཞོན་རྐྱང་རྐྱང་ཡོད་རེད། འདི་གའི་སྐད་ཡིག་བསླབ་སྟངས་ཀྱིས་མཚོན་པའི་དེ་གའི་སློབ་དེབ་དེ་གའི་ང་ཚོ་ཕྲུ་གུ་ཆུང་ཆུང་བསླབ་སྟངས་བསླབ་ཡག་གི་ཡོ་བྱད་དེ་གའི་བེད་སྤྱོད་བྱེད་ཡག་བཟོ་འདྲ་གཅིག་ཡོད་རེད་བ། ཟེར་དུས་གང་ལྟར་ཕ་གིའི་ལོ་སླེབས་པའི་གི་ཕྲུ་གུ་གི་བསླབ་སྟངས་དེ་དང་སྔོན་མའི་རྩ་འཛིན་ནང་རྩ་འཛིན་རྙིང་པ་ཟེར་མཁན་ཅིག་ཡོད་རེད། འོ་དེའི་ནང་ལ་ཡོད་དེ་ངས་དེ་གའི་དེ་ལ་གསར་བརྗེ་དང་བསྒྱུར་བཅོས་དགོས་ཀྱི་ཡོད་པ་ཤེས་རིག་ལས་ཁུངས་ཀྱིས་ཤུགས་ཆེན་པོ་དགོངས་བསྡད་ཡོད་རེད། ད་དེ་གའི་དེ་རིམ་པས་རིམ་པས་བྱེད་རྩིས་ར་ཅིག་བྱས་ཡོང་དུས་ཙམ་པ་འདྲོག་ར་ཅིག་ཐེབས་བྱས་ནས་ཁྱོན་ནས་བྱེད་ས་མ་རག་པའི་ཐོག་ལ་ད་སྔས་མ་ད་ག་རང་རྩ་འཛིན་རྙིང་པ་རང་ལག་ལེན་བསྟར་དགོས་ཡོད་ལབ་བྱས་ནས་ད་དེ་བྱས་བྱས་ནས་བར་ལམ་ཅིག་ལ་ཧ་ལམ་ཧ་ལམ་རྩ་འཛིན་རྙིང་པ་སྔས་མ་ལས་ཀྱང་ལྷག་ཙམ་ཕར་ཤུགས་ཆེ་ལག་ལེན་བསྟར་ཡག་གི་དུས་སྐབས་ཤར་བ་རེད་བ། བྱས་ཙང་དེ་འདྲའི་འོག་ནས་མ་གིའི་དགོས་ངེས་ཅན་གྱི་ཤེས་ཡོན་དང་འབྲེལ་བའི་གི་བསྒྱུར་བཅོས་གཏང་དགོས་ཡ་ད་ཕྱི་རྒྱལ་དེ་མ་བྱུང་བ་རེད་བ། ཟེར་དུས་ད་ཕར་རྩིས་སྤྲད་པ་ནས་བཟུང་སྟེ་སྔས་མའི་རྩ་འཛིན་རྙིང་པ་དེ་ཡང་ཁོ་རང་བཞིན་གྱིས་བསྡུ་གསོག་ཕྱིན་པ་རེད། ད་རྩ་འཛིན་གསར་པ་ཅིག་གི་གཏན་འབེབས་བྱས་བྱས་ཡོད་རེད། གང་ལྟར་སློབ་གྲྭ་འཛིན་སྐྱོང་བྱེད་སྟངས་རང་གི་སམ་བྷོ་ཊ་གི་དེའི་འོག་ནས་བྱེད་ཀྱི་དུས་ཡིན་དུས་ད་མ་གིའི་དགོས་མཁོ་ལ་གཞིགས་པའི་གི་བསྒྱུར་བཅོས་དེ་གས་དེ་བཏང་ཐུབ་ཀྱི་ཡོད་རེད། ལས་ཁུངས་ཀྱི་ག་རེ་ཟེར་དགོས་རེད། འཛིན་སྐྱོང་བཀོད་རྒྱ་བཟོ་ལྟ་ཅིག་གི་ཐོག་ནས་བཏང་སྟེ་མ་དགོས་བྱས་བྱས་ནས་ཁོ་སློབ་གྲྭ་རང་གི་འཛིན་སྐྱོང་གི་འགྲོ་ལུགས་ཅིག་གི་ཐོག་ནས་དགོས་མཁོ་དེ་གས་དེ་ཅིག་བཏང་ཐུབ་ཀྱི་ཡོད་རེད། དེ་གས་དེ་དགེ་མཚན་ཅིག་ཡོད་རེད་བསམ་གི། གཉིས་པ་དེ་སྔས་མ་མ་གིའི་དཀའ་ངལ་མང་པོ་ཞིག་འཕྲད་དུས་དགེ་རྒན་གསར་པ་བསྐོ་ཡ་ལ་དཀའ་ངལ་ཡོད་རེད། རྙིང་པ་དེ་གས་ཕར་སྤོ་ཚུར་སྤོ་བྱེད་ས་མེད་མཁན་དང་དེ་འདྲའི་དཀའ་ངལ་མང་པོ་ཞིག་འཕྲད་པ་རེད་པ། ཟེར་དུས་ད་སམ་བྷོ་ཊའི་ཁྱབ་ཁོངས་སླེབས་པ་ཡིན་དུས་ཙམ་པ་ཨ་ནི་གསར་པ་བསྐོས་པ་ཡིན་ན་ཁོ་བསྐོ་སྟངས་ཀྱི་ཁོ་རང་སྒྲིག་གཞི་ཞིག་ཡོད་པ་རེད་པ། ད་ག་ནང་བཞིན་ཨ་ནི་ཕར་སྤོ་ཚུར་སྤོ་བྱེད་ཡ་དེ་འདྲའི་སམ་བྷོ་ཊའི་སྡེ་ཚན་སློབ་གྲྭ་ཁ་ཤས་ཅིག་ཡོད་པ་ཡིན་དུས་འཛིན་སྐྱོང་ལས་བྱེད་ཡིན་ནའི་ཕར་སྤོ་ཚུར་སྤོ་བྱེད་ཡ་ཡོད་རེད། དགེ་རྒན་དེ་ཚོ་ཡིན་ནའི་ཕར་སྤོ་ཚུར་སྤོ་བྱེད་ཡ་ཡོད་དུས་ཨ་ནི་སློབ་ཁང་གཅིག་གི་དེ་གས་དེ་ཚང་རུ་འགྲོ་ཡ། དེ་བྱས་པ་ཡིན་ན་ཕ་གི་ག་རེ་ཡིན་ན་ཏོག་ཙམ་ཅིག་འཛིན་སྐྱོང་ཚགས་ཚུད་རུ་འགྲོ་ཡ་གི་དེ་འདྲའི་དགེ་མཚན་ཡིན་ནོ། དེ་ནས་བཟུང་སྟེ་རྣམ་པ་ཚོ་དེ་དངོས་གནས་ཆགས་ཏེ་ད་སམ་བྷོ་ཊའི་གི་སློབ་གཉེར་བ་དངོས་གནས་ཆགས་ཏེ་དེ་སོང་ཙང་ཨེ་སམ་བྷོ་ཊའི་ནང་ལ་ཡ་སློབ་གཉེར་བ་ཆགས་པ་ནང་བཞིན་གྱི་ད་ཕྱི་ལོགས་ལ་ཡ་ལོ་དཔེ་མི་ས་ནས་ཤེས་རབ་དགའ་ཚལ་གླིང་ད་དེང་སང་ཤེས་རབ་དགའ་ཚལ་གླིང་ང་ཚོ་ཨུ་ཚུགས་རྒྱབ་ནས་ལབ་ནས་མི་ཚོས་སོག་པ་སོག་པ་ལབ་སྟེ་ད་སོག་པ་བརླག་བཅུག་ན་ཨོ་ད་སམ་བྷོ་ཊའི་ཕྲུ་གུ་ཡོང་གི་འདུག་ཟེར་ཡ་ཡིན་པ། དུག་ལོག་གོན་སྟངས་ཆ་ནས་ཡིན་ནའི་འདྲ་འདུག་སྐྲ་བཞར་སྟངས་ཐོག་ནས་ཡིན་ནའི་འདྲ་འདུག་སྐད་ཆ་བཤད་སྟངས་ཐོག་ནས་ཡིན་ནའི་འདྲ་འདུག་རེད་བ། ཨོ་ད་སམ་བྷོ་ཊའི་ཕྲུ་གུ་ཡོང་གི་འདུག་སློབ་གྲྭའི་ཕྲུ་གུ་ཡོང་གི་འདུག་ཟེར་ཡ་ཡོད་པ་གཅིག་དང་ཡ་ཡིན་ནའི་ཡོང་མ་ཐུབ་ཀྱི་ནི་ཞེ་དྲག་འདི་བྱས་པ་འདུག་ཟེར་ཡ་ཡོད་པ། ཨོ་དེ་འདྲ་ཅིག་བཀྲ་ཤིས་ལོ་ལེགས་ཡག་པོ་རེད་བ། ཨོ་དེ་འདྲ་ཡོང་ན་ཅིག་འདི་ནང་ནས་ཐོན་ཡོང་ཡ་དེ་གས་དེ་ད་གིན་སམ་བྷོ་ཊའི་སློབ་སྤྱིའི་ཐོག་ནས་གསུངས་པ་ནང་བཞིན་གྱི་ག་ས་སྤྱི་ཁྱབ་འགན་འཛིན་ཐོག་ནས་གསུངས་པ་ནང་བཞིན་ང་ཚོའི་བཙན་བྱོལ་གྱི་སྒྲིག་འཛུགས་ནང་ལ་ཡ་སློབ་གྲྭའི་ནང་ལ་ཡ། རེད་བ། འོ་དེ་བ་ལ་ཡ་ཅིག་ཕྱག་ལས་གནང་ཐུབ་མཁན་ཡག་པོ་དེ་འདྲ་ཡོང་ཐུབ་ཡག་གི་རེ་བ་དང་ཡིད་ཆེས་ཏན་ཏན་ག་ཚོད་རེད། གང་བའི་ཞུ་གི་ཡོད་རེད། དེ་འདྲ་ཡིད་ཆེས་ཡོད། རྣམ་པ་ལོ་ཧུར་ཐག་པ་ཐག་གནང་རོགས་གྱིས་ཅེས། སློབ་གྲྭ་འདིའི་ནང་ཡོད་པའི་སློབ་ཕྲུག་རྣམས་ལོ་ཚད་དང་གཟུགས་བབ་ཆ་ནས་ཡོངས་སུ་འཚར་ལོངས་ཟིན་ཡང་བོད་ནང་སྡོད་རིང་འདོད་པ་ཁེངས་པའི་སློབ་སྦྱོང་གི་གོ་སྐབས་མ་ཐོབ་པར་བརྟེན། དེང་སྐབས་ཁོང་ཚོས་རང་ཉིད་ལ་བགོ་སྐལ་བཟང་པོ་ཐོབ་པ་འདི་ཆུད་ཟོས་སུ་མ་བཏང་བར་སློབ་སྦྱོང་ལ་འབད་བརྩོན་ཧུར་སྐྱེད་བྱེད་བཞིན་ཡོད་པ་རེད། བོད་དོན་དང་འབྲེལ་བའི་གལ་ཆེའི་གསར་འགྱུར་ཁག་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། བོད་དོན་དང་འབྲེལ་བའི་གལ་ཆེའི་གསར་འགྱུར་ཁག་དང་བཅས་སང་ཉིན་མཇལ་ཡོང་། གཤམ་ལ་གནམ་གཤིས་སྔོན་བརྡ་གཟིགས་རོགས་གནང་།